བར་སྐབས་ཨ་ད་དེ་འོས་བསྡུ་ཆེན་མོའི་ཁ་ཐུག་ལ་ཡ་ཏོག་ཙམ་ཅིག་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རོ་ཁོ་ནས་ཏོག་ཙམ་མར་ཅིག་བབས་བསྡད་མཁན་གྱི་བཟོ་འདྲ། དེ་འདྲའི་ཅིག་ད་ཡོང་བསྡད་ཀྱི་འདུག་ལྷག་པར་ཨ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པར་དེ་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པའི་བློ་ཕམ་བྱུང་། ང་ཚོ་སྤོབས་པ་བྱེད་ཡག་ད། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་དེ་ཉམས་ལས་སོ་སོས་བཏང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་། དྲང་བདེན། རྒྱབ་མདུན་ངོ་ལྐོག་མེད་པ། ཕྱི་གསལ་ནང་གསལ། དེ་འདྲ་ཞིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་མ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་བཟོ་འདྲ་དེ་འདྲའི་ཆགས་ཡོང་དུས། ག་རོ་ཅིག་བློ་ཕམ་ཡོང་གི་འདུག་ད་དེ་འདྲ་ཡིན་དུས་ད་འདི་ད་ང་ཚོ་ཉེས་པའི་ཆ་དེ་རེད། ད་ཨེ་ན་ང་ད་གི་བཤད་དེ་ཡག་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ལ་ཁག་ཡོད་མ་རེད། སྐྱོན་གྱི་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བོའི་བཟོ་འདྲ་ཅིག་གི་མིག་རྒྱང་ཐུང་ཐུང་། འཕྲལ་སེལ་ངོ་གདོང་སྒང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་མཁན། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱ་བ་རེད། ཁྱོན་ནས་ཡག་པོ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲས་ཡིན་དུས་ཙང་ནས་འོ་ད་ཅིག་ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཞིག་ཡིན་མ་གཏོགས། ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡ་རུ་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མའི་སེམས་ལ་བཞག་དགོས་ད། ཤེས་སོང་ང་། དེ་འགོ་ཁྲིད་མཁན་ཚོ་ཡིན་ནའི་དེའི་སེམས་ལ་བཞག་ལས་ཀ་བྱེད་མཁན་ཚོ་ཡིན་ནའི་དེའི་སེམས་ལ་བཞག་མི་མང་ཚོ་ཡིན་ནའི་དེའི་སེམས་ལ་བཞག་ཨེ་འདི། ས་དེ་འདྲ་ཡིན་དུས་གོ་ས་དེ་སོ་སོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཅིག་གིས་སློབ་སྦྱོང་ཡག་པོ་བྱས། ཉམས་ལེན་ཡག་པོ་བྱས། འོ་ད་ཆོས་ལུགས་ཀྱི་འཐེན་འཁྱེར་གྱི་བཟོ་འདྲ། ཆོལ་ཁའི་འཐེན་འཁྱེར་བཟོ་འདྲ་ནམ་ཡང་མ་བྱེད་ལ། ཤེས་སོང་ང་། འོ་ད་ང་ལ་ཡ་ཏོག་ཙམ་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་དེ་ཁ་ལ་ཉན་དགོས་ད། ཤེས་སོང་ང་། རྒྱལ་བ་རིན་པོ་ཆེ་མདུན་ཐུག་པའི་ཁ་ཐུག་ལ་ཅིག་དགའ་རོགས་ཤིག་མདོག་མདོག་བྱས། ཨེ་ཡང་རྒྱབ་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་བཟོ་འདྲ། ཆོལ་ཁའི་འཐེན་འཁྱེར་བྱས་བཟོ་འདྲ། སྐྱག་རྫུན་ཏོག་ཏོག་བཤད། ཧམ་པ་ཡི་ཏོག་ཏོག་བཤད་ན་ཡག་པོ་ཡོད་མ་རེད་ད། ཤེས་སོང་ང་།